That's right. Do you play any musical instrument? Yes, I. If no, which instrument do you want to learn? I would. Add the word of the opposite gender in the given sentences. Anju's mother and dash came to the school. My uncle and dash came to visit us on Monday. The lion and dash looked lovely at their cub. The king and dash sat on beautiful thrones. The man is running and the dash is walking. My grandfather and dash went to the market. Fun time. Let's play bingo. Write any nine words from the given list in the boxes. Put only one word in one box. The teacher will call out any six words. If the word she calls out is in the box, put a cross on it. The one who crosses out all the words first shouts bingo and is the winner. Young, smooth, light, few, outside, beautiful, slow, up, fat, good, happy, slow. དེ་ནས་ང་ཚོ་ཁ་སང་མུ་མཐུད་ནས་ར། ད་ལྟ་The Mumbai Musician ལབ་དེ་ར། དེ་ནས་Let's write ན་ད་ང་ཚོ་བྲིས་དགོས། Let's ལབ་དེ་ག་རེ་འདུག་བཞག་རྒྱུ་རེད། Let us ར། Let US us ང་ཚོ་ལབ་དེ་ར། Do you play any musical instrument? དྲི་བ་ག་ལ་རེད། ཁྱེད་རང་གིས་ཨ་ནི་རོལ་དབྱངས་སྤྲད་ད་རོལ་ཆ་རོལ་ར། རོལ་ཆ་ཨ་ནི་གང་རུང་ཞིག་བཏང་གི་ཡོད་པས། བཏང་ཤེས་ཀྱི་ཡོད་དོ་གོ་ཆོག་རེད། བཏང་ཤེས་ཀྱི་ཡོད་ལ་གོ་ཆོག་ར། སོ་ག་རེ། Yes. གལ་སྲིད་འདི་བྱེད་ཀྱི་ཡོད་ན། བཏང་གི་ཡོད་ན། Yes, I play guitar. ཡང་ན་I play ཨ་ནི་flute. I play drum. ག་ལ་ན་འགྲིག་ར། གཅིག་རྩོམ་མ་རྩོམ་བྱས་ན་འགྲིག་རང་། ཨིན་ཇི་བཏང་ཤེས་མ་ཤེས་ཁྱད་པར་མེད་བྱས། If no, གལ་སྲིད་མེད་པ་ཡིན་ན། Which instrument do you want to learn? ག་གི་ཨ་ནི་རོལ་ཆ་ག་རེ་ཁྱེད་རང་སྦྱང་སྙིང་བྲོ་གི་འདུག། Do you want to learn? སྦྱང་ཡ་འདོད་པ་འདུག། I would like to ར། I would like to learn ཨ་ནི་guitar. I would like to learn drum. ག་རེ་ཡིན་ན་ར། I would like to learn ཨ་ནི་རོལ་ཆ་ཅིག་མིང་བཏགས་བྱས་ར། Add the word of the opposite gender in the given sentences. ག་ཆོག་རེད། ཚིག་སྣོན་ཤོག། ག་རེ་སྣོན་དགོས་རེད། ག་རེ་ལ་སྣོན་དགོས་རེད། Opposite gender ལ་ར། Gender ལབ་ན་ཕོ་མོ་ར། ཕོ་མོ་བྱས། ཕོ་མོ་གི་ལྡོག་ཕྱོགས་འདི་བྲིས་ཤོག། སྣོན་ཤོག། ག་བ་ནང་ལ། In the given sentences. གཤམ་གྱི་སྤྲད་བཞག་པའི་གི་ཚིག་གྲུབ་དེ་ཚོ་ནང་ལ་ཕོ་མོ་གི་ལྡོག་ཕྱོགས་དེ་ཚོ་བྲིས་ཤོག། ཚིག་དེ་སྣོན་ཤོག་ར། བྲིས་ཤོག་མེད་ཅེས་སྣོན་པ། Add ལབ་ན་སྣོན་པ། Anju's mother and, mother opposite ག་རེ། Father came to the school ར། ཨན་ཇུ་གི་ཨ་མ་ལགས་དང་པཱ་ལགས་གཉིས་ཀ་སློབ་གྲྭ་ལ་སླེབས་སོང་། My uncle and dash came to visit us on Monday. དེ་ག་ལ་ཡིན་ཟེར། My uncle ལབ་ན་ཨ་ཞང་དང་ཨ་ཁུ་གང་རུང་ཅིག་རེད་བ། དེ་ནས་སྲུ་མོ་དང་ཨ་ནེ་གང་རུང་ཅིག་ལ་ག་ལབ་དགོས་རེད་དེ་བྱས། ངེད་ཀྱི་ཨ་ཞང་དང་ཨ་ནེ་ག་རེ་ཡིན་ཅིག་ད་ཁོང་ཚོ་གང་རུང་ཅིག་ར། ཨ་ནེ་དང་སྲུ་མོ་ཡང་ན་ཨ་ཞང་དང་ཨ་ཁུ། ག་པར་སླེབས་སོང་། ང་ཚོ་ཐུག་ག་སླེབས་སོང་། Visit us ལབ་ན་ཐུག་ག་སླེབས་པ། མཇལ་ག་སླེབས་པ། ཐུག་ག་སླེབས་པ་ར། གཟའ་ཟླ་བ་ལ་ཐུག་ག་སླེབས་སོང་། The lion and dash looked lovely at their cub. འདི་ག་ས་སེང་གེ་དང་སེང་གེ་མོ་ལབ་ར། ཁོང་ཚོ་གཉིས་དཔེ་སྙིང་རྗེ་མོ་མཐོང་གི་འདུག། Looked lovely at their cub. Cub ལབ་ན་ཉལ་ས་འདི་ལ་གོ་དགོས་ས་རེད། ཁོ་རང་བསྡད་ས་ཅིག་རེད་བ། སྤྱིར་བཏང་cub ལབ་ན་གཅིག་འདི་འདི་ཡིན་པ་ང་ཚོ་གི། ཁོ་རང་ཚོའི་སྤུ་གུ་འདི་ལ་གོ་ཆོག་ར། རེད་ཤག། སྤུ་གུ་འདི་ལ་གོ་ཡོད་ཟེར། So at ད་སྤུ་གུ་འདི་ལ་ལབ་ཡིན་ཟེར་ར། ཁོ་རང་ཚོའི་སྤུ་གུ་ཅིག་ར། ད་སེང་གེ་དང་སེང་གེ་མོ། འདི་སྤུ་གུ་འདི་ལ་ཨ་ནི་ཁོ་རང་གཉིས་དཔེ་སྙིང་རྗེ་མོ་མཐོང་གི་རེད་ར། སེང་གེ་མོ་ལ་ག་ལབ་ད། དེ་ནས་The king and dash sat on beautiful thrones. རྒྱལ་པོ་དང་རྒྱལ་མོ་གཉིས་ཀ་ཨ་ནི་དེ་ལ་ཁྲི་ལ་ཡོད་ར། རྒྱལ་པོ་ཁྲི་སྙིང་རྗེ་མོ་དེ་ག་བསྡད་སོང་ར། རྒྱལ་མོ་ལ་ག་ཁྲི་བྱས། The man is running and the dash is walking. མི་དེ་རྒྱུག་བཞིན་པ་རེད་ཤག་ཨ་ནི་བུད་མེད་དེ་གོམ་པ་རྒྱག་བཞིན་པ་རེད་ཤག་ཟེར། བུད་མེད་ལ་ག་ལོ་ར། Boy དང་གརལ་ལབ་མ་རེད་ད། བོའི་ལབ་ན་བུ་བྱས། གརལ་ལབ་ན་བུ་མོ། ད་ལྟ་ལ་མི་ལབ་ཙམ་པ་ཏིས་རྒན་པ་འགྲོ་ཞིག་གོ་ར། དེ་ནང་བཞིན་གྱི་བུད་མེད་ལབ་ཙམ་པ་ཏིས་རྒན་པ་འགྲོ་ཞིག་ར། དེ་ནས་My grandfather and dash went to the market. ངའི་སྤོ་བོ་ལགས་དང་རྨོ་མོ་ལགས་གཉིས་ཁྲོམ་ལ་ཕྱིན་སོང་ར། Grandfather དང་grandmother བྱས་བྱས། དེ་ནས་Let's play bingo, fun time ལ་ར། སྤྲོ་བོ་གི་དུས་ཚོད་རེད། རྩེད་མོ་རྩེ་ཡིན་ཟེར་ར། Let's play bingo. བིང་གོ་ལབ་དེ་རྩེ་དགོས་ཨ་སྟངས་སོང་ར། བིང་གོ་ལབ་དེ་ད་ང་ཚོ་གི་ནམ་རྒྱུན་གྱི་རྩེ་དེ་ཏམ་བུ་ལ་འགྲོ་འགྲོ་ཡིན་ཟེར། ཏམ་བུ་ལ་ནི་ང་ཚོ་གྲངས་ཀ་རྩེ་དགོས་ར། ད་དེ་ང་ཡག་པོ་ཅིག་ཧ་གོ་མ་སོང་། ཡང་རྩེད་མོ་དེ་ཡོད་ཡོད་བིང་གོ་ལབ་དེ་ར། ག་རེ་འདུག Instruction, instruction ལབ་ན་གསལ་བཤད་ག་རེ་བྱེད་དགོས་འདུག Write any nine words from the given list in the boxes. Put only one word in one box. ག་ལ་སོ་འདི་ནང་ལ་ལ་given list ཅིག་འདུག་ལེ་བི་ན་སྤྲད་བཞག་པའི་ཐོ་དེ་ནང་ལོགས་ནས་ཨ་ནི་ཚིག་ལྔ་གང་རུང་ཞིག་བོག་སི་དེ་ནང་ལ་བོག་སི་མང་པོ་འདུག་ཨ། གྲུ་བཞི་གཅིག་གཉིས་གསུམ་བཞི་ལ་འདུག་ཨ། དེ་ཚོ་ནང་ལ་བཅུག་ཤོག་Put only one word in one box. བོག་སི་རེ་རེ་ནང་ལ་ཨ་ནི་ཚིག་རེ་རེ་བཅུག་དགོས་ད། The teacher will call out any six words. ཨ་ནི་དགེ་རྒན་གྱིས་ག་རེ་འབོད་ཀྱི་རེད། ཚིག་དྲུག་འབོད་ཀྱི་རེད། ཚིག་དྲུག་གང་རུང་ཞིག་མར་འབོད་པ་བྱེད་ར། འབོད་དུས་ཙམ་པ་ལ་ལབ་དུས་ཙམ་པ་ལ། If the word she calls out is in the box, put a cross on it. གལ་སྲིད་མོ་རང་གིས་འབོད་བཞག་པའི་ཚིག་དེ་བོག་སི་ནང་ཡོད་པ་ཡིན་ན། ཁྱེད་རང་བཅུག་བཞག་པའི་ནང་ལོགས་ལ་ཡོད་པ་ཡིན་ན། འདི་ལ་ཁོ་རོ་སི་བཏང་ཤོག་འབོད་པ་དང་འགྲིག་བཏང་ཡ་ང་ཚོ། འགྲིག་བཏང་ན་འགྲིག་པ་རེད། ཡང་ན་ཁོ་རོ་སི་བཏང་ན་འགྲིག་པ་རེད། ཁོ་རོ་སི་ལབ་ན་ཨ་ནི་ནོར་རྟགས་ཅིག་རྒྱག་ཡ་ང་འདི་ལབ་ན་ག་ལབ་རེད། འདི་འབོད་ཚར་སོང་ལབ་པ་ར། The one who crosses out all the words first shouts bingo and is the winner. ད་ཨ་ནི་བྱས་ནས་ང་ཚོ་འདི་ནང་ལ་དགུ་བཅུག་ཡོད་ར། དགུ་ནང་ལ་དྲུག་འབོད་ར། དྲུག་དེ་དང་ཤོས་སུ་ཚར་བ་ཡིན་ན། ད་ག་ལ་འདི་ནང་ལ་དགུ་ལས་མང་ཡོད་ར། 11་12་ཚོད་ར། ཁ་ཤས་དེ་ནང་ལྷག་འགྲོ་ར། འོ་འདི་ཡིས་ད་གང་ཚོ་དེ་མ་སོང་ན་ལག་ལྟ་ཡ་ར། སོ་སོ་སོ་དེ་ལྟ་ཡ་ར། དེ་ཡིས་དགེ་རྒན་གྱིས་དྲུག་འབོད་བཞག་རྒྱུ་དེ་དང་ཤོས་སུ་ཚར་བ་ཡིན་ན་དེ་ནང་ལ། འདི་ལ་འདི་ག་ལབ་རེད། First དང་ཤོས་ཚར་མཁན་དེ་shouts bingo. བིང་གོ་ལབ་ནས་སྐད་རྒྱག་ཡ་རེད་ད། And is the winner. ཨ་ནི་ཁོ་ག་རེ་ཁོ་རང་ཨ་ནི་ཐོབ་མཁན་ཆགས་འགྲོ་རེད་ར། Young ལབ་ན་གཞོན་པ་བྱས། Smooth ལབ་ན་འཇམ་པོ། Light ལབ་ན་འོད་ལ་གོ་རེད། ཡང་གཅིག་ཡང་པོ་ལ་གོ་ཆོག་ར། Few ལབ་ན་ཁ་ཤས་བྱས། Outside ལབ་ན་ཕྱི་ལོགས། Beautiful ལབ་ན་སྙིང་རྗེ་མོ། Slow ལབ་ན་ག་ལེ། Up ལབ་ན་མཐོ་ལ། Fat ལབ་ན་རྒྱགས་པ་བྱས། Good ལབ་ན་ཡག་པོ། Happy ལབ་ན་སྐྱིད་པོ་ཡོད་པ། Slow ལབ་ན་ག་ལེ་བྱས།